ཨོཾ་མ་ཎི་པདྨེ་ཧཱུྃ། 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 རྒན་མོ་ཆ་ཚང་ན་ཨའི་པུ་རུ་ཁྲིད་དེ་ཡིན་པས། ད་རྒན་མོ་དཀའ་ལས་རྒན་མོ་དེ་ཚོ་ལོ་80་རེད་ལ་མགྱོགས་པ་ཕྱིན་ནས་ང་ནི་ལིབ་སི་ཊིག་གོ་ག་ལ་བཞག་ཡིན། ཨ་མ་ལིབ་སི་ཊིག་གོ་ཟེར་ཞེས། ལིབ་སི་ཊིག་དོ་ཅི་ཡོད་ད་འདི་བི་ར་ནང་ལ། ཨ་མ་ནང་བླུགས་བཞག་མེ་ཏོག་བི་ར་ནང་ལ་བླུགས་བཞག་བི་ར། འདི་སོ་ཨ་ད་ཨ་ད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 ་རྒན་མོ། ད་རྒན་མོ་ལོ་80་རེད་འདི་རེད་ད། འདི་ཨ་བུ་དང་པོ་བུ་འདི་ཨ། ཨོཾ་མ་ཎི་པདྨེ་ཧཱུྃ། ཕྱི་མ་གཉིས་ཁྱེར་ནས་གོ་རེད། འདི་སྒྲོལ་མ་ས་ས་རེད། འདི་མ་ཎི་ས་ས་རེད། ཨོ་ད་དེ་འདུག་དངོས་གནས་འདུག་ད་ངའི་ཕྲེང་མ་ད་ད་གཅིག་བྱོས་ད། ད་ངའི་ཕྲེང་མ་རོགས་པ་རེད་འདི། ད་འདི་བི་ར་ནང་ལོགས་ཡོད་མི་ཤེས་ག་བ་དོན་འགྲོ་ནི། དེ་འདྲ་ཚ་པོ། ད་ཁ་ཁ་ཁ་ན་ཡོད། ཁ་ཚ་ད་ཨེ་འདྲ་བྱེད་ལ་ཅན་གྱི་ཡག་པོ་འགྲོ་ཡིན་ན་པབ་ཇི་རྩེ་ཡོང་དུས་ལ། ད་ཕ་ཤ། ད་ཕ་ཆུ་ད། ཕ་ཤ། ད་ཆུ་ད་མ། མི་ཤི་ཁ་ཆུ་ད་ཨ། ད་ལོ་80་ལོ་80་ཆེད་དུ་ལིབ་སི་ཊིག་ག་འདྲ་བྱེད་དགོས་རེད། ལོ་79་རེད་ད། ལིབ་སི་ཊིག་ག་འདྲ་བྱེད་དགོས་རེད། ད་ངའི་འདི་ཕྲེང་མ་གི་རོགས་པ་རེད་འདི་ད། དེ་འཇོག་པ་དེ་བུ་མོ་ཨེ་འདི་སིམ་ཨ་ཡ། ད་ལག་པ་ད་ནས་ཆུ་ཚུད་ས་མ་ད་ག་ན་ཆུ་ན་འོ་ཆུ། གྲང་མོ་ཆགས་ཡོད་ད། ཆུ་ཆུ་ད་ཆུ་པ་ཆུ་ཆུ་ད། མོ་ལ་ཨེ་འདི་ཡང་ཤེས་ད། ཆུ་ད་པ། མོ་ལ་ཨེ་འདི་ཡང་ཤེས་ད། ལིབ་སི་ཊིག་དེ་ཕ་ཆུ་ཆུ་ད། ལིབ་སི་ཊིག་དེ་ད། ཧ་ཡ་ལག་པ་སུ་ཆ་ད་རེད་སུ་ཆ་ད་རེད་མི་འདུག་ཧ་ལ། འདི་ད་རེད་འདུག་སུ་ཆ་ཆེ་ད་རེད། ཕ་ཆུ་དེ་ཕ་ཆུ་དེ་ལ་སྤྲད་ད་ནི་ལག་པ། ཕྲེང་མ་དེ་གི་བྱིན་རླབས་ཡིན་གྱི་ར་དར་གི་མི་འདུག་ད་འདི་དར་གི་འདུག་མཐོང་གི་མི་འདུག་ད་བུ་ཚུར་བསྟན་ད་ཡ་མོ་ཨ་མའི་ཨ་མོ་གི་མོ་ལ་ཚུར་བསྟན་ད། ད་ཆུ་ད། ཨ་མ་ཡེ་ཡག་པོ་བྱས། ད་ལོ་ཆུང་འགྲོ་སོང་མ་གི། ང་དཀའ་ལས་ཁག་སྟ་ང་པ། ད་སྐོར་ར་འགྲོ་ཡིན་པས་ལིབ་སི་ཊིག་བྱུགས་ནས་ཨ་མ། ད་དེ་རིང་སྐོར་ར་འགྲོ་ཡ་མ་པོ་ལ་ཏི་མགོ་དམར་པོ་གི་ཟིན་གྱི་རེད་ལབ་ཀྱི་འདུག་དེ་ནི་ད་འདི་ག་ང་གཉིས་གོ། ཨ་མ་སྣ་བོ་ལ་དགོས་ཤག་ལིབ་སི་ཊིག་སྣ་བོ་ལ་དགོས་ན་ག་རེ་ཧ་ལས་དེ་ནི། ནི་ཨེ་མོ་ས་ཆ་ཚ་དེ་ཡ། ཡ་དྲི་མ་ཅི། ལོ་80་ལ། Evergreen, you know. Evergreen, not grandmother, you know, duplicate grandmother. Duplicate. Duplicate. ཨ་མ། ད་མི་དེ་ཚོ་ད་ལྟ་ཚང་མ་ནང་ལ་འཛུལ་བསྡད་ཡོད་ལ་ད་ཁོ་ཚོ་དུས་ཚོད་ཞེ་དྲག་མ་བསྐྱོན། ཨ་ང་ཁ་ཅིག་བི་ལོག་ལྟ། ཨ་མ་ལགས་བི་ལོག་ལྟ། སེམས་པ་སྐྱིད་པོ་ཆགས་ཡོད་ད་ཨ་མ་ལགས་བི་ལོག་ལྟ་ན་ལ་རང་བཞིན་མེད་སེམས་པ་སྐྱོ་ད་ངའི་བུ་ལས་ད་པབ་ཇི་རྩེ་ཡ། ཨོ་བསྡད་ཤོག་ད། བུ་ལ་བུ། བུ་བསྡད་ཤོག་ཨེ་ལ་ཅི་ཤོད། ད་བུ་གཅིག་གནང་ད་ཡ་ཨ་ཡི་བུ་ཡ་གནང་ད། བུ་ཡ་ཤོད་ད་བུ་ཡ། ཚ་བོ་རོ། ཨོ་ད་ཨ་ཡི་རྒན་མོ། ད་ཨ་ཅི་ལོག་ད་རོ། ཨ་ཡི་རྒན་མོ་དེ་འདྲ་ད་མེད་དེ་བུ་དེ་འདུག་ག་ལ་དཀོན་མཆོག་མཁྱེན། གྲོང་པ་ཁྱིམ་མཚེས་བུ་ཅིག་ཡོད་རེད་ཁོའི་མིང་ལ་པད་མ་སྦྱིན་པ་རེད་ད་ཨ་ཡི་རྒན་མོ་བླངས་ལབ་ན་བླངས་ཀྱི་མི་འདུག་ད་འདུག་ད་འགྲོ་སོང་ད། ཨ་རི་ལ་ཨེ། ཨ་རི་ལ་ཁ་ཤས། ད་ཨ་མ་རྒྱ་གར་དུ་ལ་འགྲེལ་བཤད་རྒྱག་ཏུ་འདུག་ཨ་ནི་ཨ་རི་ལ་རེད་འདི་དེ་ད་འདི་དེ་ད་ངི་དེ། ཨ་མ་ཆུ་ནང་གཅིག་ལ་དུ་འདུག་ཨ་ཡ་དངོས་གནས་གསུམ་ལ་ས། ཁ་ཤས། ཧ་ལོ་ལ་ཌག་ཌག་ཌག་ལ་མགོ་རྡུང་གི་འདུག་ཨ་ཡ། འདུག་ཨ། མེ་ནམ་གྱི་མ་དུང་གི་འདུག་ཨ་ཡ། མི་གཉིས་ཡར་སླེབས་ཀྱི་འདུག་ཨ་ཡ། གོ་མེན་གྱི་ཏང་སི་ལབ་ཀྱི་འདུག་ཨ་ཡ། ཀོ་རོ་ནའི་ཝའི་ར་སི་སྐད་དེ་ཕུས་ཕུས་ལབ་ནི་ར། གཅིག་སླེབས་སོང་ཨ་ཡ། ཨ་ཆ་ཅི་བོད་ཨ་ཆ་ཡ་ལབ་སོང་ཨ་ཡ། ཨན་དར་ཨའོ་ཇི་ལབ་མེ་ནམ་རྫིག་པོ་ཞུ་འདུག་རྒྱག་པ་རྫིག་པོ་དཔེ་འདུག་ཨ་ཡ། མགོ་གཡོ། ཆོ་ཆོ་རོགས་ཞིག་མི་འདུག་ཨ་ཡ། གཅིག་ཡར་སླེབས་ར། ཕུས་ལབ་སོང་ཨ་ཡ། ཕུས། ནང་ཅི་ཏོ་སོང་། ཕུས། རེད་ས། ཅ་ལག་པུ་རུ་བཅོམ་ཁྱི་ཅིག་མོ་མོ། MOMO མོ་མོ། མོ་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 ད་མོ་མོ་ལེན། དེ་རིང་ང་ཚོ་ཁ་ལག་ག་ཅི། ད་མོ་མོ་ལེན་མ་རེད། མུག་བང་བཟོས་རེད་ད། མ་རེད་ས། ང་ཚོ་ག་ཅི། ཚོ་གི་མུག་བང་བཟོས་ལ་ད་ཨ་མ་མཉམ་དུ་ལ་ད་ང་ཚོ་མུག་བང་བཟོས་དེ་ཡོད། ཨ་ནི་ང་ཚོ་མཉམ་དུ་ལ་ཁྱེད་ཚོ་བི་མཉམ་དུ་ལ་མཆོད་ཤོག་ཨ། འདི་ཞིམ་ཉག་ཁ་ལ། དེ་སུ་བིན། སེ་ལད། སུ་བན་ངེད་ཚོ་ཊོ་མེ་ཊོ་བཙོང་མང་པོ་བླུགས་ཡིན་ར། ག་ལ་སུ་བན་ཁ་ཚ་བོ་ཚ་བོ་ཟ་ཐུབ་མེད། མོག་མོག་ཁ་ལ། རྗེ་མ་སྒྲོལ་མ་ཡུམ་ལ་མཆོད་པ་ཕུལ། ག་རེ་ཁ་ལག་ག་རེ་ཟ་ནས་ར་མཆོད་པ་ཕུལ་བར་ད། ཨ་ནི་མཆོད་པ་ཕུལ་ག་ཅི། མཆོད་པ་ཕུལ་དྲན་པ་ཅི། མཆོད་པ་ཕུལ་ག་ཅི་མ་ཤེས་ན་ར། ཨ་ནི་ཅི་ཟ་ནས་ར། ཁ་ལག་ག་འདྲ་ཅིག་ཟ་ནས་བཏུང་ནས་ར། དཀོན་མཆོག་གསུམ་ལ་མཆོད་པ་ཕུལ་ལབ་དགོས། དེ་ནི་ཟ་ན་ མ་བྲོ་བ་ངས་ནི་ཟ་ཤེས། དགོངས་དག་དེ་ནི་ཟ་ན་བྲོ་བ་བྲོ་ཤེས་དངོས་གནས་ལན་ད། Salad. Wow, chutney. འདི་ཨ་བུ་ཀ་མ་ཡི་བཟོ་རྒྱུ་རེད། མོག་མོག་ད་ངས་སྟོན་གོ་ཨ། ཨ་བུ་ཀ་མ་མོག་མོག་ཨ་བུ་ཀ་མ་གི་མོག་མོག་བཟོ་རྒྱུ་དེ། ཨིན་ཇི་བཟོས་དེ་བཟོ་ད། ཀོ་མེན་ཊི་ནང་ལབ་རོགས་བྱེད། ཏོ་ཊ་ར་ཕིག་རེད་ད་ད་ད། ངས་ཚང་མ་ལོ་ཊ་ར་ཕིག་ཇེམ་རེད་ལ་འོ་ཟུ་ལི། ཚང་མ་ལོ་ནང་ལ་ཨ་ནི་ཨ་རམ་ཅན་བསྡད་ནས་ཨ་ནི་ད་མོག་མོག་འགྲོ་ཁ་ལག་ཞིམ་པོ་ཞིམ་པོ་བཟོས། ངས་འདི་འདྲ་བྱས་ནས་བསྡད་ན་ཨ་ནི་ཡག་པོ་ཡོད་རེད་ཚང་མ་ལོ་ལ། ཚང་མ། ནང་ལ་བསྡད་ན་སེབ་ས་ཤོར་ད། འོ་རེད་དངོས་གནས་རེད། ཊ་རེ་ཝལ་བྱེད་ན་ཚར་ད། ད་ས་ན་ཡག་གི་ཅན་སི་ཁོ་ར་ཡོད་མ་རེད། ཨ་ནི་ཤེས་དགོས་མ་རེད་ཚང་མ་ལོ། ནང་ལ་བསྡད་ཁ་ལག་ཞིམ་པོ་ཞིམ་པོ་ཟ། ཧ་ཧོ་ལ་ནི་དེ་འདྲས་ཟིན་ནས་པར་བསྡད་ན་ནི་ཡག་པོ་ཡོད་རེད་ཚང་མ་ལོ། ནང་མི་ཚང་མ། ཨ་མ་མོག་མོག་ག་ནས་ཤ་ད། དཔེ་བྲོ། I like veg. ཨ་མ་ཝེ་ཇི་རེད་ཝེ་ཇི། ཝེ་ཇི་ཝེ་ཇི། ཨ་ཊ་ནག་པོ་དེ་འདི་རེད་ཁར་ས། ཨ་ཤི་ཝད་ཨ་ཤི་ཝད་ག་ཅི་འདི་ཡོད་ཁ་རེད། གྲོགས་ཁ་ལག་གི་འདི་ལ། Brown ཨ་ཊ། བྷ་རའུན་ཨ་ཊ་ཨ་ཊ་ཨ་ཊ། ཨ་ཊ་དཀར་པོ་དེ་མ་རེད་ད་འདི། ཞིམ་པོ་འདུག་མོག་མོག་ཨ་ཤི་ཝད་ཨ་ཊ་ལབ་དགོས་རེད། ཨ་ཊ་དེ་འབོད་སྒྲ་མིང་ལ། རྒྱ་གར་ལ་ཨ་ཤི་ཝད་ལབ་ཡོད་ད་ད་ཧ་མོ། ཨ་ཊ་ནག་པོ་དེ་རེད། ནག་པོ་དེ། ཨ་ཤི་ཝད་ཨ་ཊ་ལ་ཨ་ཤི་ཝད། ཀ་ཅི་ལོ་བྷ་རའུན་ཨ་ཊ། ཨ་དེ་སྐོ་ཉོབ་ཀུ་མི་འདུག་ད་ཆེ། ཨ་བོ་གམ་བཟོ་རྒྱུ་རེད་ཅིག་ཟ་ནི་ང་རང་བཟོ་རྒྱུ་རེད་ཅིག་ཟ། ཨ་རོ་ཡ། ངེད་ཀྱི་བཟོ་ལྟ་སྙིང་རྗེ་འདུག་གི། ཨ་བོ་ག་མ་ག་ཞིག་མོག་མོག་བཟོ་ལྟ་སྙིང་རྗེ་འདུག་ལབ་རོགས་བྱེད། ཨ་ཅེ་ག་སྙིང་རྗེ་འདུག་ཨ། ཨ་ཅེ་ག་ཅི་སྙིང་རྗེ་འདུག་ཟ་ནི། ཨ་མ་ཟ་དེ། ངས་ཀྱང་འདི། ཨ་མ་ངས་ཀྱི་ཕུལ་སཔོ་ཊི། ངས་ཀྱི། ཡང་ག་ཅི་ཡག་པོ་ད་འདུག་ར། ང་ཨ་ཅེ་ག་ཅི་བསྡུར་ན་ད་ཡང་ཚར་ཤི། མོག་མོག་ནང་ལ། མོག་མོག་ནང་ལ་ག་རེ་བླུགས་ཡོད་ལབ་ན། ཨ་ལུ། ལ་ཚ་ཡིན། བན་གོ་བི། ཅུར་ཚེ། ཅུར་ཚེ། སྒོག་པ། སྒོག་པ། ཨ་ཏི་རག་ཨ་ཏི་རག་ཨ་ཏི་རག་བླུགས་ཡིན་པས། ཨ་ཏི་རག་བླུགས་ཡིན་མ་རེད། ཨ་ཏི་རག་ལ་ཨ་མ་ཡ། ཨ་ཏི་རག་ཨ་མ་ཡ་ཨ་ཏི་རག་བླུགས་འདུག་ད་ཁོ། མོག་མོག་ནང་ལ། मम्मी क्या हो गया? ག་རེ། ཁ་ལག་ཟ་དུས་ཞེ་དྲག་བཤད་ཡོད་མ་རེད་སྐད་ཆ། དང་པོ་ཁ་ལག་ཡག་པོ་སོ་བརྒྱབ་ནས་ཡག་པོ་ཟ། སོ་ག་ཚོད་རྒྱག་དགོས་རེད་ཨ་མ། ཨེན་ཌའི་ཇེསི་ཊི་དཔེ་ཡག་པོ་བྱེད་རེད། ཁ་ལག་སོ་ག་ཚོད་རྒྱག་དགོས་རེད། ག་ཚོད་རྒྱག་ཐུབ་ཐུབ་རྒྱག་དགོས་སོ། སོ་ཡག་པོ་རྒྱག་ནས་མི་འདུག་ནང་ལོགས་ལ་ནང་ལོགས་ལ་ཨིན་ཇིན་ཡོད་ར། གྲོད་ཁོག་ནང་ལོགས། ཨ་མ་སོ་ཟུར་དེ་མི་འདུག་ལེ། གྲོད་ཁོག་ནང་ལོགས་ཨིན་ཇིན་དེ་ཚོ་ཡོད་པས་ནི་ལས་སླ་བོ་བྱས་ནས་མར་དེ་བྱེད་ཐུབ་ར། སོ་མ་རྒྱག་མི་རྒྱུ་རྒྱག་འདི་དག་གོ་སྟ། ཨ་མ་སོ་རུ་ཞིག་ག་ཅིན་ལ་གེ། བེག་ནང་ལ་རོ་བྱི་རིལ་ཅོག་ལེཊ་བི་སི་ཀིཊ་ཨེ་འདྲ་རྐྱང་རྐྱང་བརྫངས་ནས་འགྲོ་འདུག་ཤི་གོ། ག་བ་འགྲོ་ནས་ཅིག་ཟ་ཡ་ཞིག་བླུགས་འགྲོ་བ་ར་ཡག་པོ་ཡོད་རེད། སོ་སོ་ཟ། གཡས་གཡོན་དེ་ཚོ་ལ་དང་ཡོད་ན་སྤྲད། ཨ་ནི་ཡོད་རེད། ང་ཚོ་གྲོགས་མོ་དེ་ན་ཡོད་རེད། ཚང་མ་བེག་ནང་ཁྱེར་འགྲོ་རེད། ཁ་བཏང་འདི་མ་ལྟ། ཨ་མ་འདི་རེད་ཤེ་ཡང་། ཟ་ཡ་ལྟ་ཡོད་ཁ། ཟ་རེ་པ་རེ་མང་པོ་ཟ་ངེ་ཊའིབ་ཅིག་འོ་འདི་རེད་ཤེ། ཅོག་ལེཊ་དང་། ཨ་མ་བེག་ཁྱེར་ཟ་ངེ་འདི་ན་ངོ་སྟོན། ག་གར་གར་འདུག་ཨ། ཨ་ནི། ཚང་མ་ལོ་ད། གྲང་ལོ་ནང་ལ་ཁོ་རང་མི་འདས། ཨ་མ་བེག་ཤེ་ཀ་ར་ཡེ་མང་པོ་ད། ཨ་མ་བེག་ཤེ་ཀ་ར་ཤེ་ཀ་ར་ཨ་མ་འོ་མ་ར། ཤེ་ཀ་ར་ཁྲོ་ལ་བྲོས། ད་དེ་འདྲས་སྐད་ཤོད་ཀྱི་ཨ་མ་མ་རེད། སྟེང་འོ་ཡོར་སྟེང་མ། བི་སི་ཀིཊ་ཅོག་ལེཊ། བྱི་རིལ། ཨེ་འདྲ་ཅང་ཅང་འདུག་པུ་ར་ཉག་དེ་འདུག་ཨ་ནི་དབང་ཞུ་ས་དེ་ནས་ན་སྟོན་ཡོང་གི་ད་ག་ལེ་ག་ལེ། ཚང་མ་པུ་ར་ལ་ཤེས་ད་མ། ཨ་མ་གི་སི་ཀི་རེཊ་ལ་ཡིན་ད་ཚང་མ་ལ། ག་རེ། ཨ་མ་གི་སི་ཀི་རེཊ། ཨ་མ་གི་སི་ཀི་རེཊ་པུ་ར་ལ་ཤེས་འདུག་ནི། ཨ་ལེ་འོ་ཧའི་མ་ནི་ག་ལ་ལ། I don't care. No problem. ཨ་མ་སུ་ཡིན་ཧ་གོ་གོ་པ་ད། ཨ་མ་མི་ཤེས་ག་ཡིན་མི་འདུག་ཡ། ཏཱ་ར་སྒྲོལ་མ་ག་རེ། ཏཱ་ར་སྒྲོལ་དཀར་རེད། མོག་མོག་ག་ཡོང་། ད་ག་རེ་སྐད་ཆ་པ་ག་དང་པོ་ག་ལ་ཡ་ས། ཤིང་ཏོག་དེ་འདི་ནི་སྐྱེ་གི་འདུག་བསམ་ཡ་ཞོག་ཤིང་ཏོག་ཨམ་ནི་ལེ་རོ། ཨ་མ་ག་ལ་ཞིམ་པོ་བྱུང་སོང་ཡ་ཨ་མ་ལ་ཤ། ཨ་མ་ལ་ཨ་མ་མ་ལ་ཁ་ལོ། ཨ་མ་ལ་ཨ་མ་ཁ་ལོ། ལ་འོ་རེད་ཅུ། འོ་ཅི་དེ་ལ་ཡ་ཡ་ཨ་མ་རེད་ཤི་ལ། ཨ་མ་དེ་ཤི་དེ་ཤི་ད། ཤི་ད་ཤི་ད། ཨ་མ་དེ་ཤི་ད། ཨ་མ་ད་མིག་ཇོ་ཇོ་རེད་ཤི་ཤི་ད། འདི་ལག་པ་ཕྱི་ས་རེད། མིག་གོ་ཕྱེ་རེད། ཇོ་མོ་ཚ་ལ། ཨ་མ་དེ་ཤི་ད་ད། ཨ་མ་མིག་ཅོག་རེད་ད། ལག་པ་ལག་པ། ཨོ་ད་ད་ལྟ་ལག་པ་ཚུར་ཅོག་ཟ་རེད། ལག་པ་ཚུར་ཅོག་ཡེ། ལག་པ་ཡག་ག་ཟ་ག་རེ་འདུག་ག་དེ། ད་ད་ལྟ་ཡང་ང་སྐད་ཆ་ཞིག་དྲན་སོང་། ང་གཅིག་ང་ཚོ་སབ་སི་ཀ་རའི་བར་དེ་ཚོ་ཡིན་ང་ལ་སྔོན་ལ་སྐད་ཆ་མང་པོ་དྲིས་སོང་། ང་ཚོ་ཅིག་ཁ་མ་ང་ཚོང་བྱེད་ས་འགྲོ་དུས་སྐབས་ལ་ལ་ཀི་ལ་ཁྱི་ཅིག་ཡོད་རེད། ཁྱོད་ཚོ་གང་ཚ་གི་ཧ་གོ་གི་ཡོད་རེད་ར། ཨ་ནི་ཧ་གོ་མེད་ན་ནི་ཐེངས་མ་དང་པོ་བཏང་མཁན་དེ་ནི་ན་ངས་ཅིག་ཅིན་དེ་ཚོང་བྱེད་ས་ཅིག་བི་ཌི་ཡོ་དེ་འདྲ་ཡོད་རེད། ཨ་ནི་འོ་དེ་ན་ལ་ཀི་ལ་ཁྱི་དེ་ཡོད་རེད། ཨ་ནི་ཁོ་བ་ཅིག་དེ་ང་ད་ལྟ་ག་ལ་འོ་བསམ་སི་ལ་ན། ཁོ་སབ་སི་ཀ་རའི་བར་དེ་ཚོས་ག་ལ་ཡོད་ད་ན་ཁོ་ཚོ་ག་བ་ཡོད་ཁྱི་དེ་ག་བ་ཡོད་རེད་ལབ་ཡི་འདུག་ར། ནང་ལ་འཁྲིག་རེད་པས་ལབ་ཡི་འདུག་བིར་ལ་འཁྲིག་རེད་པས་ལབ་ཡི་འདུག་ར། ཨ་ནི་ང་ཚོ་ཚོང་བྱེད་ས་ཡོད་དུས་ག་ལ་འཁྲིག་ཡ་ཕྱིན་ར། ཨ་ནི་ཁྱི་དེ་རྗེས་ནས་ད་ང་ཚོ་ཚོང་ཁྲོམ་ས་པོ་ར་བན་ཕྱིན་ཁྱི་དེ་ནང་ལ་ཁྲིད་ཡིན། ནང་ལ་ཁྲིད་ནས་ཨ་ནི་གཙང་མ་བཟོས་གཟུགས་པོ་བཀྲུས། ནང་ལ་ཉི་མ་གཅིག་བཞག་ཡིན། ད་ཉི་མ་གཉིས་པ་དེ་ལ་ང་ཚོ་འགྲོ་ཡ་རེད། ཉི་མ་གཅིག་ནང་ལ་བཞག་ཡིན། ནང་ལ་སླེབས་པ་ད་ཨ་ནི་ཏག་ཏག་ཁོ་ར་ཁོ་ཆུ་ཚོད་ཁ་ཤས་ཤིག་ནང་ལ་འདི་བད་ཁོ་ར་ཌི་པི་རེ་ཤན་འགྲོ་སོང་། ང་ཡོད་ཧང་སང་སོང་། མི་ད་ཌི་པི་རེ་ཤན་འགྲོ་ལ་ང་ཧ་གོ་ཡོད་ར། ཁྱི་པའི་ཌི་པི་རེ་ཤན་ལ་འགྲོ་ཐེངས་མ་དང་པོ་མཐོང་སོང་། དེ་དཔེ་ཡ་མཚན་པོ་འགྲོ་ཞིག་མཐོང་སོང་། ཁོ་སེམས་སྐྱོ་ཡིན་གི། ཁོ་ཚོ་ཚང་ཁ་ཁ་ཞིག་ར། འོང་དེ་ལས་རྡོག་རྡོག་ག་རྡོག་རྡོག་ག་ཆགས་འདུག་ལབ་ན། ཁོ་མཉམ་དུ་ཁྱི་ཡོད་མང་པོ་རེད་ཡོ། ཁྱི་བདུན་བརྒྱད་ཅིག་ཡོད་རེད། མ་ཤི་ངེ། ད་དེ་ཁྱི་མ་ཤི་ངེ་བདུན་བརྒྱད་ལྷག་ཡོད་ར། འོ་དེ་མཉམ་དུ་ཁོ་ཁོ་ར་དེ་ཆེ་ཤོས་རེད། ཁོ་ར་ཆེ་ཤོས་རེད། གཞན་པ་དེ་ཚོ་ཁོ་ཚོ་ལས་ཆུང་བ་རེད་ཡོ། ཁོ་ལས་མོ་ལས་ཆུང་བ་རེད་ཡོ། ཨ་ནི་རྩེད་མོ་རྩེ་ཞོགས་ཀས་ད་ཉི་མ་ཉིན་གང་ཁོང་ཚོ་མཉམ་བསྡད་ཀྱི་ཡོད་རེད། ཁ་ལག་སྤྲད་པུ་ར་བྱེད་ཀྱི་ཡོད་རེད། ཨ་ནི་ཉི་མ་གཅིག་ཕར་ཁྲིད་འགྲོ་དུས་ག་ལ་བད་ཁོ་ར་ཁ་ལག་ཟ་ཡི་མི་འདུག་ཨ་ནི་འགྲོ་རོགས་པའི་བྱེད་ཡི་མི་འདུག་རུམ་ནང་ལ་ཡོ་གོམ་པ་བྱེད་ཡི་མི་འདུག་གཅིན་པ་ཉལ་ས་ག་ལ་བཏང་གི་འདུག་སྐྱག་པ་དེ་ག་ར་བཏང་གི་འདུག་སོ་རི་ལ། པུ་ར་དེ་ག་རང་བྱེད་ཤེས། པུ་ར་དེ་ག་རང་བྱེད་ཤེས་ཡི་འདུག་ར། དེ་ནི་རྗེས་ནས་ཉི་མ་དེ་ག་ལ་བར་དེ་ནེག་སི་ཨ་ནི་ག་ཡོང་གོ་དགོང་དག་སང་ཉིན་སང་ཉིན་ཉིན་མོ་དེ་ལ་ནི་ང་དེ་ག་ཡོང་གོ་ཚོང་བྱེད་ས་ད་ཚོང་ཁང་ད་བན་བྱེད་ཚར་དེ་ནས་མི་དེ་དེ། ས་ཆ་དེ་ཚོང་ཁང་ཁྲོམ་ས་ས་ཆ་དེ་ལ་ཁྲིད་ཡིན་རོ། ཨ་ནི་ཕར་ལ་ཁྱི་ཆུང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 ་བདུན་བརྒྱད་ཅིག་ཡོད་རེད། ཨ་ནི་འོ་དེ་ཚོ་ཕར་ཁྲིད་དུས་ཕར་སླེབས་པ་དང་མི་དེ་བད་ཁོ་ར་ལ་ཁྱི་ག་ཅིག་སྤྱོད་པ་དེ་བད་ཁོ་ར་ཅན་ཆགས་སོང་ཡ། དཔེ་དགའ་ཉོ་དཔེ་བྱེད་སོང་ཡ། ཨ་ནི་ཁོང་ཚོ་མཉམ་དུ་རྩེད་མོ་རྩེ་ཌའི་རེག་བྱེད་སོང་ཡ། ག་ལ་ན་ཕར་ཚུར་ཁྲིད་ལུས་ཁོ་གོམ་པ་ཅན་ཁྲིད་སླེབས་མ་དང་ཚོ་ཡ་སྤང་ནས་ཁྱི་ལེར་ག་ལ་ན་ཁོ་ལམ་ཁ་ཞིག་གོམ་པ་ཁོ་ར་བྱེད་ཡི་མི་འདུག་ཡ། ལ་ཁྱི་འགྲོ་འཐེན་བྱེད་རོགས་འགྲོ་ཁོ་ར་མི་འདུག་ཡ། བཀྱག་ནས་ཁྱི་སླེབས་ཡོད། ཁྲོམ་ས་ལ་མ་བཞག་རོགས། ཁྱི་དེ་ཚོ་སླེབས་སོང་། ཁྱི་དེ་ཚོ་མཉམ་དུ་བད་ཁོ་ར་སེམས་པ་སྐྱིད་པོ་ཡོད་རྩེད་མོ་རྩེ་འཆམ་འཆམ་སྐྱོ་ཕར་འཆམ་ཚུར་འཆམ། ཨ་ནི་ཁ་ལག་སྤྲད་ཐུན་ཁ་ལག་ང་བི་ཟ། དུས་ངན་ནི་ཁ་ལག་ཆེ་ཟ་ཡོད་མ་ད། ད་འོ་དེ་འགྲོ་ཆགས་སོང་། འོ་དེ་ཕྱིན་ནི་མི་འདུག་ཌི་སི་ཤན་དཔེ་ཁག་པོ་ལེན་དེ་ཆགས་སོང་། ཌི་སི་ཤན་དཔེ་ག་འདྲ་ལེན་འགོ་ཚུགས་མ་སོང་། ཨ་ནི་རྗེས་ནས་མི་དེ་ང་རང་ཚོ་ལོ་ཆེ་ཡ་ད་ཨ་ནི་ང་རང་ཚོ་ཕར་ཚུར་ཌི་སི་ཀ་སི་འགྲོ་བྱས་ནས་ཨ་ནི་ག་ལ་སི་ལ་ན་ནི་ཁྱི་ད་ག་ལ་ང་ཚོ་གཅིག་ག་བོད་པ་རོ། ཨ་ནི་དེ་ཡོད་ར་ད། ཕ་མ་དང་བུ་ཁ་ཁ་བྱེད་པ་ན་དེ་དེ་ག་ལ་འོ་རེད་དཔེ་སྡིག་པ་ལས་དོ། དེ་འགྲོ་ད་ཁོ་ཚོ་ལ་ཁྱི་ག་ཅིག་ཕ་མ་ལ་འོ་རེད། གྲོགས་པོ་གྲོགས་མོ་ལ་འོ་ཚང་མ་ཁྱི་དེ་ཚོ་ཁྱི་རྐང་བརྒྱད་དེ་ག་རང་རེད་ཡོ། འོ་ཕྱིན་ད་ཁ་ཁ་བྱེད་ཤིག་མ་སོང་། ད་ཁ་ཁ་བྱེད་ན་ཉི་མ་གཅིག་དེ་རི་ཛལ་མཐོང་ཡོད་རོ། བད་ཁོ་ཌི་པི་རེ་ཤན་འགྲོ་སོང་། འོ་ཕྱིན་ཁ་ཁ་བྱེད་ཐུབ་མ་སོང་ནི་ངེད་ཀྱི་ང་ཚོ་ཌི་སི་ཤན་དེ་ག་ལས་ལབ་ན་མ་རང་བཞག་ཅིག་ག་ཅིག་ཌི་སི་ཤན་ལས་ཡོ། མ་བཞག་རེད། ཨ་ནི་སང་ཉིན་དེ་ལ་ཁ་ལག་སྤྲད་ཕྱིན་ད་ཡོད་ག་ལ་འོ་རེད། ནམ་རྒྱུན་འགྲོ། སྤྱོད་པ་ནམ་རྒྱུན་འགྲོ་ཡོ། གི་མོ་ཡང་ཁོ་རང་ཅག་ཚུར་ལས་ས་ད། བད་ཁོ་རོ་ཨེག་ཊིབ་ཆགས་ཚར་ཤི། ཨ་ནི་ཌི་སི་ཤན་དེ་ག་རང་རེད་ཤག་རོ། ཨ་ནི་དེ་ག་རང་བཞག་བཞག་ཡིན། ཨ་ནི་ང་ཚོ་ཡ་ལོག་སླེབས་ཡིན་པ། སི་ཅུ་ཨེ་ཤན་འོ་དེ་འདྲ་ཆགས། ད་ཁྱི་ཕྲུག་དེ་ཚོ་ག་ཅི་ཡོད་ན་ཧ་གོ་མ་སོང་། ད་ནི་མ་ཡོད་ར། ཡོད་ར་ད་ཡོད་ར། ཀོན་ཊེག་བྱེད་ས་ཁེ་ཡོད་མ་ར། ཀོན་ཊེག་བྱེད་ས་ཡོད་མ་རེད། ནམ་རྒྱུན་འགྲོ་བསྡད་ཡོད་ཀྱི་རེད། ད་ཁྱི་གཅིག་ག་ལ་ག་རེ་ན་ང་ཚོ་ཁྱི་ཆུང་ཆུང་ནས་འདི་ཕྱི་བཞག་རོ། གསོས་ནས་བཞག་རོ། ནི་ཁ་ལག་ཁ་མདུན་ལ་སྤྲད་སྤྲད་སྤྲད་སྡོད་དགོས་རོ། ད་གཅིག་ག་ལ་ཨོ་ཆེན་པོ་ཆགས་ཚར་ད། ཡ་ཁྱི་ནི་ཡོད་ཕྱིར་ར། ཨ་ནི་ཁོ་འདི་འདྲ་བྱེད་ད་མ་རང་ཅག་བཞག་བཞག་རེད། ཁྱི་དེ་ཨོ་ད་ཁྱི་རྐང་བརྒྱད་བདུན་བྱེད་རོ། འོ་དེ་གང་ཚོ་ཆེན་པོ་ཆེན་པོ་ཨོ་ཆགས་ཚར་ད། ཁོ་རང་ཚོ་ཁ་ལག་འཚོལ་ཐུབ་ར་ད། ད་འོ་དེ་ལ་ད་ང་ཚོ་ཟླ་བ་བཞི། ཟླ་བ་བཞི་སོང་བ་དེ་འོ་དེ་ཆར་ད། ཁོང་ཚོ་ཆེན་པོ་ཆར་གཞན་པ་ཡོད་ག་དང་པོ་ལས་དུས་ད་ཡ་མིག་གདངས་ཡོད་མ་རོ། ཆུང་ཆུང་པོ་ད། ཆུང་ཆུང་རེད། ཁ་ལག་ཁོ་ཚིག་འདུག་ད་ལྟ་ཁ་ལག་ཁོ་རང་ཚོ་རང་མགོ་ཐོན་འགྲོ་ར། འོ་ཕྱིན་ བཞག་ཤོར་ད། གཞན་པ་ཡ་ཁྱེར་ན་ད་དོན་གྲུབ་མཉམ་དུ་བཞག་ཆོག་ར། གཉིས་ཆ་བུ་མོ་ར་ར། ཁྱི་ག་ཅི་འགྲོ་སོང་བཏང་ངེ། སྦྱིན་བདག་ལགས། སྦྱིན་བདག་ལགས་ཁོ་རང་ང་ལ་དེ་མེ་སེ་ཇི་བཏང་སོང་། ཨ་ནི་ལག་ཁྱེར་ག་ཆ་རེད་ལབ་ནས་ཡ། ངས་ཁོ་རང་ལའང་མེ་སེ་ཇི་བཏང་ཡིན། ཨ་ནི་འདི་ཆ་སོང་ད་ད་ལྟ་ང་རང་དེ་སབ་སི་ཀ་རའི་བར་ཚང་མ་ལ་ཨ་ནི་སྐད་ཆ་དེ་ལབ་བཞག་ཡིན་པ། དེ་ལག་ཁྱེར་འདི་ཆ་སོང་ལབ། ན་རེན་དྲ་མོ་དི། ནང་འདྲ་ཁ་པོ་དང་སྐྲ་དང་པུ་ར་དེ་ཤི། ཨ་ནི་ང་ཡ་ཡ་རྒྱགས་ཤི་མ་ཤི་རྒྱགས། གྲོད་ཁོག་རྒྱགས་དང་མ་རྒྱགས་སུབ་གཏོང་ཡ་རག་མ་སོང་། གྲོད་ཁོག་རྒྱགས་སོང་། སུབ་གཏོང་མཁན་དེ་འདྲ་ཡོད་ན། Most welcome. Cheers. ང་དེ་ཆུ་ཚ་བོ། Cheers. ཆུ་ཚ་བོ། Cheers. སི་པ་རའིཊ་རེད། ཨ་མ་འུ་གཉིས་ཀ་སི་པ་རའིཊ་རེད་ད། ཨ་ནི་ཚང་མ་ལོག་ལ་ད། ཨ་ནི་གང་གཟབ་གཟབ་བྱས་ནས། ཨ་ནི་ཕྱི་ལོགས་ལ་མ་འགྲོ་བ་བྱས། ཨ་ནི་ནང་ལ་སྐྱིད་པོ་དང་ཚང་མ་ལོག་མོག་མོག་བཟོས། ཅན་མེན་བཟོས། ཨ་ནི་ཕ་རའི་རའི་སི་བཟོས། ཁ་ལག་ཞིམ་པོ་ཞིམ་པོ་དེ་ནི་བཟོས་ཡོད་ར། ཚང་མ་ལོག་ཨ་ནི་ནང་མི་གང་ཚང་ནང་མི་ཚང་མ་འཛོམས་ཨ་ལུ་ཕིང་ཤ། ཨ་ལུ་ཕིང་ཤ་ད་ཡོད་བོད་པ་ཡོད་ན་མེད་ན་ཡིན་ས་ར་ཁ་ལག་མོག་མོག་དང་ཚང་མ་གཅིག་པ་ར། ད་ཚང་མ་ལ་ནི་ཁ་ལག་ཞིམ་པོ་ཞིམ་པོ་ ཤ་ཡོད་རྒྱུ་མོག་མོག་ཤ་མེད་རྒྱུ་མོག་མོག་ཡོད་ར། ད་མོག་མོག་འདྲ་མི་འདྲ་ཡོད་ར། ཞིམ་པོ་ཞིམ་པོ་འདི་འདྲ་བཟོས་ཤོག་ཤིང་ཏོག་ཟ་ཤིང་ཏོག་ཟ་མེ་ཏོག་ཨ་མ་དེ་མིང་ག་རེ། དེ་མིང་ག་རེ། དེ་མེ་ཏོག་པད་མ། Dragon fruit. ད་ལབ་ཌེ་རེ་གོན་ཕུ་རུཊ་ལ། ཌེ་རེ་གོན་ཕུ་རུཊ་རེད། ད་དེ་ག་རང་བཞག་ག་ཤོག་ད། ཨ་ནི་ཕ་མ་ཅི། དེ་མིང་ག་རེ། ཨ་ཡོ་ད་སྤུ་གུ་ཆུང་ཆུང་རོ་མ་སུ་ད་ཤི། ཨ་མ་ལ་ལན་རྒྱག་རེད། ལན་རྒྱག་རེད། ཨ་མ་ཕ་ར་ཕ་ལན་རྒྱག་ད་ཨ་ཅི་ལ་ལ། དེ་ཀུ་ཤུ། ཨུལ་ཊ་ལ་ར་མ་ཡིན་ད། ཨ་ནི་སྤུ་གུ་ཆུང་ཆུང་རོ་མ་ཤི་ད་ད་ག་རུ་ད། མ་རེད། ཨམ་རེད། ཨམ་རེད་ལ། ཨིན་ཇི་ནང་ལ་ག་རེ། ཨིན་ཇི་ནང་ལ་ག་རེ། ཨིན་ཇི་ནང་། མེན་གོ་རེད། ཝ། ཨ་ནི་ཚང་མ་ལོ། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ཚང་མ་ལོ་ཨ་ནི་སོ་སོ་ནང་ལ་སྐྱིད་པོ་བྱས་ནས་ནི། ལྟ་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། དེ་ལས་ཚང་མ་ལོ་རང་། ཨ་ནི་ང་ཚོས་མཉམ་དུ་ལྟ་གི་ལྟ་གི་ལ་ཨ་ནི་ཁྱོད་རང་ཚོ་བའི་ཁ་ལག་ཟ་ན་ཞིམ་པོ་ཡོད་རེད། ཨ་ཡ། ཚང་མ་ལོ་ནང་བསྡད་དུས་ཨ་ནི་ང་ཚོ་དེ་བི་ལོག་དེ་ལྟ་རོགས་གནང་། ཚང་མ་ལོ་ལ། ཨ་ནི་ཀོ་མེན་ཊི་དང་ལའིཀ་དང་གང་མང་མང་གནང་རོགས་གནང་། ཚང་མ་ལོ་ལ། ཨ་ནི་མ་གནང་མཁན་དེ་ཚོ་ཨ་ནི་གནང་རོགས་གནང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། སབ་སི་ཀ་རའི་བར་མང་པོ་མང་པོ་ཆགས་ཀྱི་འདུག་ཚང་མ་ལ་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ། See you next time. See you next. ཨ་མ། See you next time. See you. See you next time. I'm coming soon in the vlog. Vlog. Bye bye.